ད་ད་ལྟ་དེ་ཚང་མ་ལོར་ཞུ་ཡ་ལ། ད་རེས་ང་ད་ལོ་80་སླེབས་པའི་སྐྱེས་སྐར་གྱི་ཐོག་ལ་ཡ་ཚང་མ་ལོག་གི་ཐུགས་བརྩེ་ཆེན་པོ་གནང་བྱས། གཙོ་བོ་མི་དབུས་བོད་མིའི་སྒྲིག་འཛུགས་རེད། ད་ག་ནང་བཞིན་རིས་སུ་མ་ཆད་པའི་བླ་བྲང་ཁག་རེད། ཆོས་སྡེ་ཁག་རེད། ཚོགས་སྐྱིད་ཁག་རེད། མི་མང་ཚོ་རེད། ཚང་མས་དོ་གལ་ཆེན་པོ་བརྩིས་གནང་བྱས་ཐུགས་དང་བརྟན་བཞུགས་གཟབ་རྒྱས་གནང་བ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། ཨ་ནི་ད་ལྟ་བརྟན་བཞུགས་ཀྱི་མཚམས་དེ་ག་ཟེར་དགོས་རེད། ཞལ་བཞེས་ཞུ་ཡ་ཟེར་ཡ་དེ་ཡ་བླ་མ་སྐྱེ་འཆི་ལ་རང་དབང་ཐོབ་མཁན་ཚོ་ལ་ཡ་དེ་ནི་ཡ་ད་ག་ཚོད་བཞུགས་རོགས་གནང་ཟེར་གསོལ་བ་བཏབ། བླ་མས་ཀྱང་ཨ་ནི་ང་ད་ག་ཚོད་བཞུགས་ཀྱི་ཡིན་ཟེར་མ་གསུངས་དེ་འདྲ་ཞིག་གནང་གི་ཡོད་ཡིན་པ་རེད། དེ་ལྟས་ང་ནི་མིང་ཆེན་པོ་ཅིག་ཡོད་པ་མ་གཏོགས་དོན་ལ་ཡང་སོ་སོ་སྐྱེ་བོ་ཐ་མལ་པ་རང་རེད་མ་གཏོགས་མི་འདྲ་གང་ཡང་ཡོད་པ་མ་རེད། དེ་འདྲ་ཡིན་དུས་ཙང་ནས་ང་རའི་རང་དབང་གི་ཐོག་ནས་ང་ད་ག་ཚོད་ཅིག་བསྡད་ཀྱི་ཡིན་ཟེར་ནས་ལབ་ཐུབ་ཡག་ཡོད་མ་རེད། དེ་ཡིན་ན་ཡང་ད་ད་རིང་འདི་གཙོ་བོ་མི་བསྟན་བདག་བླ་ཆེན་ཚོ་རེད། མཁན་པོ་བླ་སྤྲུལ་ཚོ་རེད། དགེ་འདུན་པ་ཚོ་བཅས་ཉི་མ་མང་པོའི་རིང་གང་ལ་ཡ་ཚེ་སྒྲུབ་གཟབ་ནན་གནང་བ་རེད། ད་ག་ནང་བཞིན་མི་མང་ཚོ་ཡིན་ན་ཡང་དད་འདུན་རྩེ་གཅིག་པའི་སྒོ་ནས་ཐུགས་སུ་བྱས་ནས་གནང་བ་ཡིན་དུས་ཙང་ནས་ད། དེ་ཡིན་ན་དེ་ནང་བཞིན་ང་ཚོ་བོད་ལ་ཡང་ཅིག་དགོན་པ་ཁག་རེད། ཆོས་བརྒྱུད་ཁག་རེད། ཚང་མས་ཞེ་དྲག་གཟབ་གཟབ་སིག་སིག་ག་རེ་བྱེད་རྒྱུ་ཡོད་མེད་ཚང་མ་ལོག་བྱས་ཤག་དེ་འདྲ་གི་གནས་ཚུལ་མང་པོ་འབྱོར་བྱུང་། དེ་བཞིན་དུ་ཕྱི་རྒྱལ་ཁག་ལ་ཡོད་མཁན་ཚོ་རེད། ཚང་མས་དེ་འདྲ་བྱས་ནས་ད་ག་ཟེར་ཅིག་སྐུ་ཚེ་ཚེ་སྒྲུབ་ཀྱི་བྱ་བ་རྒྱ་ཆེན་པོ་བྱས་པའི་གི་དགེ་བའི་རྩ་བ་དེའི་མཐུ་ལ་བརྟེན་ནས་ཨ་ནི་རང་ཅག་རྣམས་ལ་བཀའ་དྲིན་ལྷག་པར་དུ་ཆེ་བ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་དབུར་བཞུགས་པའི་ཨ་ནི་ཕྱོགས་དང་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་སྐུ་ཚེ་ཞབས་པད་བསྐལ་པ་རྒྱ་མཚོར་བརྟན་པ་དང་། ཐུགས་ཀྱི་བཞེད་དོན་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པ། ཨ་ནི་དེ་དག་གི་ཐུགས་རྗེ་དང་བྱིན་རླབས་བརྟེན་ནས་ང་རང་ཡིན་ན་ཡང་ད་སྤྱིར་བཏང་དུ་ལོ་ཆེན་པོ་སླེབས་པ་རེད། དེ་ཡིན་ན་ཡང་སེམས་ཤུགས་དེ་འདྲ་བོ་དེ་རྩ་ནས་ཆག་མེད། དེ་ད་རུང་ཡིན་ན་ཡང་ད་དེ་འདྲ་གི་ཆོས་ཐམས་ཅད་རྟེན་འབྲེལ་ཟེར་ཡ་དེ་ཕྱི་ནང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཡིན་དུས་ཙམ་ནས་དེ་ལྟ་བུའི་ནི་ཚེ་སྒྲུབ་ཀྱི་ཆོ་ག་རྒྱ་ཆེན་གནང་བའི་བཀའ་དྲིན་ལ་བརྟེན་ནས་ཡུན་རིང་པོ་འཚོ་གི་རེད་བསམ་པའི་གི་དེ་ཡིད་ཆེས་དང་བརྟན་པོ་ཡོད། དེ་ཙམ་དེ་འདྲ་ཡིན་དུས་ཙམ་ནས་ནི་ཆོ་གའི་གཞུང་ནས་གསུངས་པ་ནང་བཞིན་གལ་ཏེ་བསྟན་པ་རྒྱས་པ་དང་སེམས་ཅན་ཕན་པའི་རྒྱུར་གྱུར་ན། མི་ལོ་108་ལྷག་སོགས་གང་འདོད་འཚོ་བར་བླ་མ་དང་རྒྱལ་བ་སྲས་དང་བཅས་པས་བདག་དབང་བཅུ་ལྡན་པར་བྱིན་གྱིས་རློབས་ཅེས་གསུངས་པ་ནང་བཞིན་དེ་དེ་བཞིན་དུ་ཞུའོ་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ།